ད་དེ་ང་ཚོ་ཧེ་པི་ཨེཕ་སི། ད་རེས་ག་པར་འགྲོ་ཡ་རེད། ཧུན་སུར་ལ། ཧུན་སུར་ག་རེ་བྱེད་ག་འགྲོ་ཡ་རེད། རབ་རྒྱས་གླིང་ལ། ག་རེ་བྱེད་ག་འགྲོ་ཡ་རེད། ག་རེ་བྱེད་ག་འགྲོ་ཡ་རེད། གནས་སྐོར་ག་འགྲོ་ཡ་རེད། གནས་སྐོར། གནས་ལ་ན་ད་མི་ཚེ་གོམ་པ་རྒྱག་ག་འགྲོ། ད་ང་ཚོ་དེ་ཧེ་པི་ཨེཕ་སི་ཚང་མ་དེ་ཊིམ་ཚང་མ་གྲ་སྒྲིག་དེ། ཚང་མ་རེ་ཌི་རེད་དེ། ཨ་ནི་ང་ཚོ་དེ་ད་ད་མོ་ཊ་དེ་གང་བཞག་རེད། མོ་ཊ་སླེབས་དེ་དེ་ར། ག་རེ། མོ་ཊ་ཞིག་གྲ་སྒྲིག་ག་རེ་བྱེད་ག་འགྲོ་ཡ་རེད། ང་ཚོ་རྫོང་དཀར་མཆོད་རྟེན་དགོན་པ་ལ་ད་དེ་རིང་ཧེ་པི་ཨེཕ་སི། ག་རེ་བྱེད་ག་འགྲོ་ཡ་རེད། ང་ཚོ་རྫོང་དཀར་མཆོད་རྟེན་དགོན་པ་ལ་གནས་མཇལ་ག་འགྲོ་ཡ་རེད་ཧེ་པི་ཨེཕ་སི། ཨ་ནི་ད་ང་ཚོ་སང་ཉིན་གེམ་ཡོད་རེད་བ། དེ་ཕྱིན་ད་ད་ལྟ་ག་རི་པུ་ར་སླེབས་ས། བླ་མ་བརྒྱུད་པ་དང་རྫོང་དཀར་མཆོད་རྟེན། དེ་གཅིག་ལ། བླ་མ་བརྒྱུད་པ་དང་། རྫོང་དཀར་མཆོད་རྟེན། རྫོང་དཀར་མཆོད་རྟེན། དེ་ང་ཚོ་མོ་ཊ་བཞི་ཡོད་རེད། མོ་ཊ་བཞི་ནས་ཡོད་རེད། མོ་ཊ་གཅིག་དེ་སླེབས་ས། མོ་ཊ་གཅིག་དེ། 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 ང་ཚོ་གཉིས་སྐར་མ་མཉམ་དེ། ང་དང་པད་མ་ང་གཉིས་སྐར་མ་མཉམ་དེ། སྐར་མ་མཉམ་དེ། སྐར་མ་མཉམ་དེ། ཡ་ཤོ། ཨོ་ལིས་ལ་ལ་མ་མ་ད་ལ་ད་ད་འདི་འཛུགས་ཡིན་ས་ལེགས་ཤེ་ལ་ད་ཝའིཕ། ཆུ་ཤོ་ཆུ་ཆུ། བལ་ཊི་ན་ཆུ་ཤོར། ཆོག་ལ་ནི། ད་དེ་ང་ཚོ་དེ། ལགས་སོ། ད་དེ་ང་ཚོ་ཚང་མ་ཊིམ་ཚང་མ་དེ། ཡང་། ཅི་ཡིན་ད། Good morning. Good morning. རེན་ལ་འགྲོ་རྒྱུ་འགྲོ་སུ་འགྲོ་ཡིན་འགྲོ་ང་མཉམ་འགྲོ་འདིར་ད། རེན་ལ་འགྲོ་རྒྱུ་འགྲོ་རེན་ལ་ག་ཧ་གོ་མ་སོ་ང་། མ་རེད་སྐར་མ་ང་ཚོ་དེ་འགྲོ་ཡ་དེ། ལགས་དེ། Morning, morning, morning. ང་ཚོ་དེ་ཨོལ་མོ་སི་ཧེ་པི་ཨེཕ་སི་ཚང་མ་ཚང་སྟེ་ཊིམ། དེ་རེ་སི་ཊོ་གཉིས་སླེབས་སོང་། དེ་མི་གཉིས་སླེབས་སོང་དེ། Morning, morning, morning. བཀྲ་ཤིས་བྷའི། Good morning. ད་ང་ཚོ་ཚང་མ་ཚང་སྟེ་བེ་ཅན་ཚང་མ་ཚང་ཡོད། བཀྲ་ཤིས་བདེ་ལེགས། ཏྲོ་ཏྲོ་བེ་པམ་ཛུ་ཛུ། ཚང་མ་མི་ཚང་མ་བགོ་བཤའ་བརྒྱབ་སྟེ་ད་ཕར་ཚུར། ཚང་མ་བགོ་བཤའ་བརྒྱབ་སྟེ་རེད། དེ། བྲེག་ཕ་སི་ད་ང་ཚོ་དེ་ཨ་ཤིར་བཱད། ཧུན་སུར་འགྲོ་དེ་བ། ཨ་ཤིར་བཱད་བྱེད་ས་སླེབས་དེ་བྲེག་ཕ་སི་ཡ། དེ། ཨ་ཤིར་བཱད། ནང་འགྲོ་ཡ་ད་བྲེག་ཕ་སི། དེ་གར་དུ། ཚང་མ་ལའིན་རེད་དེ། དེ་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 དེ། ག་རེ་ང་ཡི་ག་རེ་ང་ཡི་ག་རེ་ང་ཡི། ག་རེ་ག་རེ་ང་ཡི་ད། ठीक है, ठीक सा। खानुस, जानुस, लेनुस, देनुस। ད་ཡ་སློབ་གྲྭ་སློབ་གྲྭ་འཛུལ། ད་སློབ་གྲྭ་འཛུལ་ད་ཡིན། རང་སྦྱོང་བྱེད་རང་སྦྱོང་། རང་སྦྱོང་བྱེད་རང་སྦྱོང་། བྲེག་ཕ་སི་ཟ་ས་ཡག་ཤོས་དེ་ཡ་ཚོ་འདི་ལམ་ཁ་དེ་ཁ་ལག་ཚོ། མི་ང་རེ། ངས་མི་ང་རེ་ལས་དེ་ལ་བཀྲ་ཤིས་རྡོ་རེ་ལ། བཀྲ་ཤིས་རྡོ་རེ། ཁྱེད་རང་མིང་བཀྲ་ཤིས་རྡོ་རེ་བྱ་ག་ཟླ་བ་ཚེ་རིང་བྱ་ག་སུ་ཛུ་ཀི་བྱ་ག་སུ་ཛུ་ཀི་སུ་ཛུ་ཀི། སུ་ཛུ་ཀི་ས་མུ་རའི། སུ་ཛུ་ཀི་ས་མུ་རའི། Suzuki Samurai is no problem. ཁ་ལ་ཡོད་ཀྱོ། དོ་ས་དང་ཝ་ཌ། དོ་ས་ཝ་ཌ། དོ་ས་མ་རེད། ཀིར་ལི་ཝ་ཌ། घी डोसा। घी डोसा, बटर डोसा। घी मसाला, घी प्लेन। इडली त घी प्लेन। मसाला, मसाला, इडली, इडली वडा। घी मसाला। एक प्लेट इडली वडा। ये सॉस, ये और ये सेपरेट दो। हाँ sir, separate. Separate. Hot water ಕೊಡ್ತಾ? ང་འདྲེ་ཡོད། ང་འདྲེ་ཡོད་ད། ང་ལ་འདྲེ་ཡོད། ཕ་བའི་འདྲེ་ཡོད་ཧ་ལ། ཡ་ཡ་ཡ་དེ། དེ་དེ་དེ་དེ། ཀརྨ་སི་ཊའིལ་དང་པར་དང་ཡིན་ཡོད། ಪುರಿ ಜೊತೆಲಿ ಏನಿದೆ? ಸಾಗು. ಸಾಗು ಚಟ್ನಿ. आलू वाला है ना, आलू वाला? हाँ, आलू। ಆಮೇಲೆ ಚಾ, ಚಾ ಸರ್. ད་ཁོང་ཚོ་ཨོ་ཌར་ག་རེ་རེད་ད། ཨིན་ཇི་རྒྱག་ཡོད་ག་རེ་རྒྱག་ཡོད། डोसा 1 KG. ཁོང་ཚོ་ད་ཁོང་ཚོ་ཨོ་ཌར། डोसा 1 KG. मसाला एक गरम। དེ་དེ་ད་ཁོང་ཚོ་པར་སྟོན་དགོས་ད་པར་སྟོན། समोसा 3 KG. हाँ। Sweet and salt. ད་ང་ཚོ་ལས་སླ་ཤོས་ཤག་ཨོ་ཌར་ག་རེ་བཏང་ན་མི་འདུག་པར་ལྟ་ར། པར་ལྟ་མཛུབ་གུ་ཞིག་འདུག་ན་ཡག་ཤོས་ཤག मांगो ये है ना? नहीं, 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 मैं वो व्हाइट वाला बोला ना। ད་ཨོ་ཌར་ད། मेरे को ये दूसरा है ना। वही है, वो दूसरा है। अच्छा, ठीक है, ठीक है। ये कहाँ पे पड़ेगा हमको? ཨོ་ཌར་པོ་རོབ་ལེམ་རེད་ཤག་ཚང་མ། འདི་འདི་ནི། Oh, Baba ji. Just always late. Where you been? ཅོ་ཅོ་བཱད་ལས་ཉལ་ཅི་ད་ཅོ་ཅོ་བཱད། ཅོ་ཅོ་བཱད། དེ། དེ་ཨིཌ་ལི། དེ་ཝ་ཌ། ཝ་ཌ་ཝ་ཌ་ཝ་ཌ། འདི་མིང་ག་རེ། ཨ་ཅག་བཱད། ཁི་ཅི་རི། ཁི་ཅི་རི། བི་སི་བེ་ལི་བཱད། ཨ་ལེ། ཁི་ཅི་རི། བི་སི་བེ་ལི་བཱད། དེ་སི། བི་སི་བེ་ལི་བཱད། བི་སི་བེ་ལི་བཱད། ཨ་ལེ་ད་ས་ཡིན། འདི་ཅོ་ཅོ་བཱད། ཅོ་ཅོ་བཱད། ཅོ་ཅོ་བཱད། ཨ་ཅག་བཱད། ཨ་ཅག་བཱད། ཨ་དེ་དོ་ས་ལས་དེ་ཀརྨ་དོ་ས་ལས་ཀརྨ་དོ་ས། ཨ་དེ་ཀརྨ་དོ་ས། ཀརྨ་དོ་ས་རེད་ག་རེ་པེ་ར་མི་ཊར། ག་རེ་ག་རེ་ག་རེ། यहाँ चाहिए। हाँ, इडली वड़ा और एक है। ད་ཁོ་ཚོ་ལ་མི་འདེ་བས་ཐོམ་བྱ་སྙིང་རྗེ་སྐད་ཅིག་མ་ཞིག་ལ། ཁོ་ཞིག་རྟག་པར་ཊ་རའི་ཨེང་གལ་རྩེ་བ་རེད། ཊ་རའི་ཨེང་གལ་རྩེ་བ་རེད། དང་པོ་ཊ་རའི་ཨེང་གལ་རྩེ་ན་ཊ་རའི་ཨེང་གལ་རྩེ་དུས་ད། ཚང་མ་དེ་ད་ང་ཚོ་ཧེ་པི་ཨེཕ་སི། तपाईँले ट्रायङ्गल गर्नुपर्छ, ट्रायङ्गल ठ्याक्कै छ यहाँ, खायो। अब भोलि यस्तै खेल्छ मैले। ཡ་ད་ལོ་ཀལ་གྱི་འགྲིག་མ་ལོ་ཀལ་དེ་ཚོ་གི་སྒོར་མོ་50་ཙམ་སྤྲད་ཀྱི་ཡོད། 50་ཡོད་དྲན་ན་ཞུ་དྲན་50་འགྲིག་མ་རེད། ཁྱེད་རང་ཚོ་གི་ལས་ཀ་ལོས་རེད་འདི་ཡ་ཨུལ་ཊ། སྤོ་དེ་བསམ་གྱི་ཡོད་ད་རྗེས་ལ་མི་འདི་སྐར་མ་ལེན་ན་སྐར་མ་ཁྱོད་འདྲ་བོ་འདྲ་བོ་ལེན་ན་ཁོས་ཞེ་པོ་བྱེད་ཀྱི་རེད་ད་གི་ནོར་ནི། གདོང་པ་འདྲ་བོ་འདྲ་མཐོང་ར། རང་ཡོང་བསམ་བྱས། མི་ཚང་ཙོག་ལ་ར། ཨ་ནི་རྒྱ་བར་དེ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 ། འདི་ནས་ཡར་དེ་དེ། རྫོང་ཁ་ཆེ་དེ་དགོན་པ་སྐུ་ཞབས་དེ་ཚང་མ་དེ་དེ་ནས་ཡར་དེ། ཡུ་ཊུབ་བཟོས་འདུག་སྐུ་ཞབས་པར་དེ་ས་རེད་ཟེར། ང་ཟིག་གི་ཤོད། གྲྭ་པ་པར་རྒྱག་ན་སྐད་ཡིག་དང་སྙིང་རྗེ། ད་དེ། རྫོང་ཁ་ཆེ་དེ་ལས་འགྲོ་འདུག་དགོན་པ། ཁྱེད། ཆུ་མང་ཡོད། དེ་དེ་ལུང་པ་དེ་ལ་ར། ང་ཚོས་ཇུས་ཁྱེར་འགྲོ་གི་ཡོད། སའུ་སའིཌ་ལ་ཆུ་སྐྱིལ་གྱི་ཡིན་ལ་ཟེར། ཚེ་ཚ་བ་ཚེ་ཚ་བ་ཡང་སེ་ཚེ་དེ་ར། ཁ་སྐོམ། ཁྱེད་དེ་ཁྱོད་ཕུཊ་བོལ་གྷ་རའུན་ཌི་སྟོན་ཁྱེད་དེ། དེ་མེབ་ན་ཕུཊ་བོལ་གྷ་རའུན་ཌི་སྟོན། ཁོང་སྦྱང་དེ་ཡིན། ཁོང་ཚོ་ཁ་སང་ཉི་མ་གཅིག་དེ་སྦྱངས་ས། རང་དབང་ལ་ད་དེ། ཉི་མ་གཅིག་དེ། དེ་ལ་ཐང་དེ་ཡོད་རོ། དེ་ལ་ཁོང་ཚོ་ཉི་མ་གཅིག་དེ། དེ་ལ་མེད་ཟེར། བོལ་གཅིག་དེ་ཀོ་ཀིཊ་ཁྱེར་ཤོག་ལ་འདྲི་ད་ད་ར་ཤོག་ནི། ཕྲེན་ལི་མེཆ་ཟེར་ལ་ཁོང་ཚོ། ཨ་ཅག་ཨ་ཅག་ཁང་པ་ཧོ་ཡོད་ན། ཨེ་ཤུ་ལེ་ཤི། ཨེ་ཤི་དེ་རུ་དང་ནི། དེ་གཅིག་པུ་དེ། གཅིག་པུ། མཐོང་མ་མཐོང་ཡ་མི་གོ་མི་དེ། ཨེ་ཤུ་ལེ་ཤི། ཨ་ཅག་བཀྲ་ཤིས་བདེ་ལེགས། ཨ་ལ། ཁོ་ཨོར་དོམ་ཁོ་དང་ཡ་ཁོ་ཁོ་རྫུན་མ་ཤི། ཨོར་དོམ་དེ་ནི་ཡིན། མ་ལྡི་ལི་ཐུག་ས་ལ་འདི་ར་ལྡི་ལི་ལྡི་ལི་འགྲོ་འགྲོ་ཡིན་ས་རེད། འདི། མོ་རང་མོ་རང་བསམ། ཐིག་དེ་པར། ཡག་པོ་དེ་ཡོད། པར་ཐིག་དེ། Parking རེད། Parking. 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 ད་ང་ཚོ་དེ་སླེབས་ཚར་སོང་། དེ་ང་ཚོ་བ་བུ་འདི་མོ་སོང་ཕར་ལས། ད་ང་ཚོ་དེ་ཊིམ་ཚང་མ་སླེབས་ཚར་སོང་དེ་ལ། ཡ་ད་ང་ཚོ་དེ་ད་འགྲོ་དེ། རྫོང་སར་ཆོས་སྡེ་འདི་མོ་ན་སི་ཊི་འདི་ཨོ་ཕིས་ལས་ཁུངས་རེད། ད་དེ། ད་ང་ཚོ་འགྲོ་དེ་དེ། ད་མང་ཆེ་དེ་ཡང་དེ་འདི་ནང་ལ་ཚང་མ་ནད་པ་ཡོད་རྒྱུ་རེད། ང་ཚོ་སྐད་ཤེས་མཁན། དེ་ང་ཚོ་ཅིར་ལི་ཌར། ཅིར་ལི་ཌར། ཕ་གི་ཕི་ཟི་ཡོ་ཐེ་ར་པིསི་ཡིན་ལ་ས། མོ་ཕི་ཟི་ཡོ་ཐེ་ར་པིསི་བྱས། ཁྱེད་རང་ནར་སི་བྱེད་ལོ། ཁྱེད་རང་ནར་སི། ཁྱེད་རང་ནར་སི་བྱས། ཕི་ཟི་ཡོ་ཐེ་ར་པིསི། འདི་རྫོང་སར་དགོན་པ་སླེབས་དེ། རྫོང་སར་ཆོས་སྡེ། མཇལ་ཁ་སླེབས་དེ་ཚང་མ་དེ། འོ་དེ། དེ་ཀོལ་བྱེད་ཚར་རྒན་གྱིས། ཕོན་ཀོལ་བྱེད་ཚར། མཆོད་མཇལ་བྱེད་མཁན་ཅིག་སླེབས་སླེབས། རྒན་གྱིས་ཀོལ་བྱས། ཤོག་ཤོག་ཤོག group photo, group photo. མ་རེད། དང་པོ་ཊིམ་ཚང་མ་གུ་རུབ་ཅིག་ད་ནར་སི་དང་ཕི་ཟི་ཡོ་ཐེ་ར་པིསི་འདི་གཉིས་དེ་སྐད་ཅིག་རྙོག་དྲ་འདུག་ཅེ། པད་མ་འདི་པར་རྒྱག་ད། མོ་བལ་གྱི་རྒྱག་ད། མགྱོགས་པོ་བྱས་རིལ་རྫོགས་འདུག་སི་ཀིན་ཐོག་ལ་འགྲོ་ཡིན་ལ་སྟེ་ཨ་ནི་ཤར་ག་ཡིན་འདི། འདི་ཏག་ཏག་ཏག་ར། དེ་ལ། ཤོག་མ་ཧེ་པི་ཨེཕ་སི་ལ་འོ་ད། Ready? One, two, three. One, two, one, two, three. ཧ་ནུས་ཧ་ནུས། ཤོག་པི་ཝང་། ཤོག་ཤོག་གོ་ཆས་མགྱོགས་པོ་ཤོག་སང་ཉིན་ད་ཡང་སྡུག་ག་ཅལ་དེ་ཡང་ཧུང་སུ་ཡང་བཙལ་དགོས་དེ་ང་ཚོ་ཡང་དཀའ་ལས་ཁག་ཤོས་ཅིག་ལ་ཡང་། ང་ནེ་པཱལ་ནས་རེད་ད། ད་དེ་ད། དེ་དེ་ཀོ་ཤི་ར་ང་ཚོ་དེ་ཕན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 ། ད་དེ་མ་ཕྱི་རང་ཅི་རེད་སྙིང་རྗེ། དེ་ཁག་མེད་རེད། མ་ཕྱི་རང་ཅི་ར། དེ་དེ་ར། ཡ་ག་ས་མཚམས་ར་སུ་བ། ར་སུ་བ་ལ་ད་ནི། ར་སུ་བ་དེ་ལ་བེ་ཇིམ། བེ་ཇིམ་རེད། ཀ་མ་ཡིན་ཀ་མ་ཡིན། འཛམ་གླིང་ག་ས་ཡོད། འཛམ་གླིང་ཨིན་ཊར་ནེ་ཤ་ནལ་རེད། ཀ་མ་ཡིན། རྒྱག་རྩེ་ཀུ་ཤུ་མང་ནས་ཀུ་ཤུ་ལེན་ན་ད་ས་ཉི་མ་ར། བཅོམ་ལྡན་འདས་མཇལ་དུ་དེ། བཅོམ་ལྡན་འདས། སྟོན་པ་ཤཱཀྱ་ཐུབ་པ། འདི་ནི་འདི་ཕྱག་སྟོང་སྤྱན་སྟོང་། སྟོན་པ། འདི་ནི་འདི། ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་པར་བྱས་ཏོ། ང་ཚོ་ཆ་ཚང་ཅིག་ཕྱག་ཕུལ་བྱས་ནས་ཡ་མཆོད་མཇལ་འགྲོ་ཡ་བྱས་ཏེ། བླ་མ་རྣམས། ཛ་ནུས། ཨ་ནུས། ཚེ་ཚེ་ཚེ་ཚེ། འདི་འདྲ་རེད་ཟེར་ན་ཚོགས་ཁང་། ཁྱེད་རང་འདི་འདྲ་ཅིག་ཤག་དེ་པར་རྒྱག་ན་འགྲིག་རེད་ས། མཛེས་པོ་12། དེ་པར་རྒྱག་ན་འགྲིག་ས། Photograph allowed. Allowed, yes. ཡོད་ཐུབ་པ། བཅོམ་ལྡན་འདས་ཀྱི་མཛད་པ་12ཀྱི་ད་དེ་ཆ་ཚང་ཞིག་འདི་ན་ལ་གྱང་ལ་བཀོད་བཞག་འདུག་ད་འཇོག་མ་ལ་ཀེ་རི་ཀོར་ཌིང་བྱེད། འདི་རྒྱལ་ཁང་ལ་བསྡད་པའི་སྐབས་སུ་འདི་རེད། མཛད་པ་12ཆ་ཚང་ཞིག་དེ། པ་སངས་ལགས། པ་སངས་ལགས་ཤོག་སར་པ་རའིཛ་དེ། ད་འདི་ང་ཚོ་ཆ་ཚང་ཆ་མཛད་པ་12། འདི། སངས་རྒྱས་ལས་སངས་རྒྱས་ལས་ས་ནི་ཁྱེད་ཀྱི་ལ། དེ་ཡང་བྱེད་པ་དེ་ས་ཚོ་མ་ཡིན་པ་ས་ཚོ་མ་ཡ། སྦྲང་རྩི། ཡག་པོ་རེད། ལག་ཁྱེར་རེད་རེད། དེ་ངས་ལག་ཁྱེར་སོང་ས་ན་དགུ་དེ་དེ། ལག་ཁྱེར་རེད་ལ་ལག་ཁྱེར་རེད་ལ་སོང་ས། ག་རེ་རེད། ཨ་ན་པུར་ན། དབྱངས་དབྱངས། དབྱངས། ཨ་ན་པུར་ན། ཨ་ན་པུར་ན། དང་པོ་ཉི་མ་རྡོ་ཅིག་ཡོད། ད་ངས་རྗེས་ལ་ཡོང་མ་ཐུབ་ཡོད་ཟེར་བ་ཡིན་ནི་ལྟ་བས། ཨོ་ད་དེ། ད་དེ་ཚང་མ་བྱས། ད་འདི་མ་དེ། ང་ཚོ་མཆོད་རྟེན་སྐོར་ར་རྒྱག་དེ། ང་ཚོའི་དེ། ང་ཚོ་གི་བོ་སི་དང་ཀེ་ཤི་ས་ཚང་དེ་རྒྱབ་ལ་ལིག་ད། ད་ང་ཚོ་འགྲོ་དེ་ནི་མ། མཆོད་མཇལ་དེ་ལེན་པ། ང་ཚོ་དེ་ཀེ་ཤར་ལ་སེམས་ཁྲལ་ཞུས་སོང་སྙིང་རྗེ། ཀེ་ཤར་ལ་དེ་ཨ་ལ་བར་ཕུཊ་བོལ་དེ་མགྱོགས་སེ་ཚེ་ར་ན་བསམ། ཡ་ཡ་དེ་ཡ་ཡིན་པ་ཡ་ཡིན་པ་ཡག་པོ་འདུག་ཡག་ཐག་ཆོད་འདུག་མ་རེད། རེད་རེད་རེད། ཐང་ཡག་པོ་འདུག་ད་ཡག་པོ་མཐོང་ད། ཨ་ནི་དགོང་དག་གནམ་གཤིས་དཔེ་བསིལ་པོ་རེད་ཤག་དགོང་དག་ Tension free. ད་གེམ་གྱི་སི་ཊེ་ཊི་ཇི་ལ་ལྟ་གི་ལྟ་གི་བྱས་ར། རེད་ནི། གེམ་སི་ཊེ་ཊི་ཇི་གལ་ཆེན་པོ་ར། རེད་རེད། ཚང་མ་ལྟ་ཡ་རེད་ར། ཡག་པོ་འདུག་ར། ད་ད་རེས་ཡག་པོ་བྱུང་། གནས་མཇལ་དང་ཚང་མ་ཆ་ཚང་ཧུན་ནེ་བ་ར། བཅོམ་ལྡན་འདས་ང་གཉིས་ཤ་ཤོ་ཀྲོ་ཀྲོ། ཅིག་རྒྱག་བར་དུ་སྐོར་ར་ཅིག་ཨ། अफिसमा छिर्नु पनि छ। अफिसमा छिर्नु छ। त्यही हुनुपर्छ। སེམས་ཁྲལ་མ་བྱེད་ལ། ཡུ་ཊུབ་ལིར་ད་ལབ། ཡུ་ཊུབ་བཏང་བ་ལབ། དེ་ང་ཚོ་གོ་गायब होते रहते हैं। गायब हुन्छस्, गायब हुन्छु, हुन्छस्, गायब हुन्थ्यो, हुन्थ्योस्, गायब हुन्छस्। तामाङ दे उमेश लामा सर। ཨ་ནི་དེ། नमस्ते। ཨ་ནི་ང་ཚོ་དེ་བཀྲ་ཤིས། ཀུན་ཏུ་བཀྲ་ཤིས། Home Minister, Home Minister, Home Minister, ऐसे रिपोर्ट देगा तो होम मिनिस्टर को ही दे सकता है। चल रहा है। ऐसे ओ, ठीक है। ठीक है। हमारा लीची, अच्छा। लीची। लीची। जैसे कि क्या है? यूट्यूब पे सब्सक्राइब करना। हाँ? ओ। लक्ष्य। लक्ष्य है? हाँ। Lakshya is my best friend for second keeper for HFC. Okay? HFC means, HFC. Full means Happy FC. Happy Football Club. Club. ད་ལྟ་དེ་རྫོང་ཆུ་དེ་ལས་དེ། ཡ། ང་ཚོ་ཚང་མ་དེ། དཔེ་ཡག་པོ། ང་ཚོ་ཀོ་ཆི་ཕུལ་ཌེ་ཌི་ཀེ་ཤན་རེད་ད། ओ, ठीक है। कब लेके जाएगा बोलता है कोच। लेकर कोशिश, जाएगा। फुल कोशिश करेगा। फुल कोशिश है। हाँ, सब कोशिश करने आया ना, सब टीम कोशिश करने आया है, है ना सर? सारा टीम कोशिश करने आया है, कामयाब एक होगा, है ना? लेकिन उनमें से हम भी एक कोशिश करेंगे, है ना, हम लोग भी। लेकिन अच्छा खेल के जाएंगे, चाहे जीते ना जीते, या। है ना सर? Home minister का रिकॉर्डिंग हो जाएगा यहाँ पर, मैं बोल रहे थे। དེ་ཅི་དེ་ད་བཟོས་དེ་ད། ང་ཚོ་ཡུ་ཊུབ་པར་བཟོ་དེ་རེད། ང་ཚོ་ཡུ་ཊུབ་པར་བཟོ་དེ། ང་ཚོ་ཀི་པར་བཟོས་དེ་ད། བཟོས་དེ་ད། ད་ཁྱེད་རང་གཉིས་སྐད་ཆ་བཤད་རྒྱུ་དེ་འཛུལ་དེ་རེད་ད། དེ། རྫོང་ཁ་ཆེ་དེ་ཕ་ཕ། ཚོགས་ཁང་ཕ་གི་ཚོགས་ཁང་ཆེན་པོ་དེ་ད། དེ་དེ་དེ། དེ་རི་ཀོར་ཌིང་འཛུལ། ཁྱེད་རང་ལ་བུ་ག་བུ་ལ་ཟེར་འཛུལ་དེ་ན། ལུ་གུར་ད་འཛུལ་ད། ལ་བུ་ག་བུ་འཛུལ། ལ་བུ་ག་བུ་ལ་མ་ངོ་ཤེས་མི་འདུག་ཨ་ཡ། ལ་བུ་ག་བུ་ལ་ན་ངོ་ཤེས་ད། ཀམ་པུ་ཊར་གི་ཕེལ་རེད། དཀོན་མཆོག་གསུམ། ཀམ་པུ་ཊར་རེ་ཀོར་བྱས་ན་ཀམ་པུ་ཊར་ཆག་འགྲོ་ཟེར། ཨོ་རོ་མོ་མི་དེ་འདྲའི་མི་འདུག་ཅིག་བཤད་རེད་ཅིག་བཤད་རེད། ཨོ་རོ། སངས་རྒྱས་ཕ་གི། ཆེ་མཐོའི་དགོན་པ་ང་ཚོ་དེ་ལས་དེ་བས་ད་རིང་ང་ཚོ་ཧེ་པི་FC་ད་ད་ལན་ནེ་པཱལ་ཊིམ་ནང་རྩེ་གི་ཡོད། དེ་ཡིན་ཙང་ད་དེ་རིང་ང་ཚོ་དེ་རིང་ཉི་མ་སྟོང་པ་རེད་དོ། ཨ་ནི་ལམ་སང་ཆ་ཚང་ཞིག་ང་ཚོ་རྩེད་མོ་རྩེ་མཁན་ཆ་ཚང་ཞིག་དེ་ལས་བྱས། གནས་སྐོར་རུ་བྱས། ཨ་ནི་ཆ་ཚང་ཞིག་ནང་ལོགས་ལ་ཨ་ནི་སྐུ་པར་ག་ཚོད་རྒྱག་ཐུབ་ཐུབ་རྒྱག་ཡ་ཡིན། ཨ་ནི་ད་ཡོང་ཐུབ་མཁན་ཡིན་ན་རེད། ད་ཡོང་ཐུབ་མཁན་ད་གནས་མཇལ་ཡིན་པ་རེད་བ། ད་ཡོང་མ་ཐུབ་མཁན་ཞིག་རེད་དོ། ཨ་ནི་ཡུ་ཊུབ་འདི་ནས་ད་ངེད་ཀྱི་ཁ་སང་བལ་ཡུལ་འདི་རེད། ད་ལྟ་འདི་ལ་ཡི་རྫོང་དཀར་ཆོས་སྡེ་ལ་ཡི་ཆ་ཚང་ཞིག་འདུག་པར་ཞིག་བརྒྱབ། ད་ལྷོ་ཕྱོགས་ནས་ག་ཚོད་རྒྱག་ཐུབ་ཐུབ་ཞིག་རྒྱག་ཨ་ནི་ད་གནས་སྐོར་འགྲོ་ཞིག་ཐེ་ཡོང་བསམ་བསམ་ཞིག་རེ་བ་བྱེད་བྱས། ཁ་སང་བལ་ཡུལ་ལ་གནས་ག་ཚོད་རྒྱག་ཐུབ་ཐུབ་རྒྱག་ཡིན། འོ་ད་དེ་ཨ་ནི་ད་དེ་ད་ང་ཚོ་ཡིན་ནའི་ཡ་གི་རྫོང་དཀར་ཆོས་སྡེ་ནང་ལོགས་ལ་ད་མེན་གཏེར་ཁང་དེ་ལ་ནི་ང་ཚོ་གཏེར་ག་ལ་བ་གཏེར་ལ་བ་ག་ལ་བ་ད་ནོར་བུ་རིགས་ཅིག་ད་མེན་ཅིག་ར་ད་ཁོ་རང་ཚོ་འདི་ཆ་ཚང་ཞིག་ང་ཚོ་པར་རྒྱག་བཅུག་གི་མི་འདུག་ཨ་ནི་ཡིན་ནའི་ད་ནང་ཁུལ་ནང་ལ་ཆ་ཚང་ཞིག་ག་ཚོད་རྒྱག་ཐུབ་ཐུབ་དགོན་སྡེ་ཁག་དང་ད་ཁ་སང་རྣམ་གྲོལ་གླིང་དང་ཆ་ཚང་ཞིག་རྒྱག་ཡིན། ད་ད་རིང་འདི་ལ་དེ་རྫོང་དཀར་ཆོས་སྡེ་ལ་དེ་ཡོད། ཨ་ནི་དེ་སླེབས་མ་ཐུབ་མཁན་དང་རྒན་གོག་ད་ང་ཚོ་ག་ཚོད་ད་ཅིག་ཡོང་ཐུབ་མ་ཐུབ་མཁན་ཅིག་ཆ་ཚང་ཆེད་དུ་ག་ཚོད་རྒྱག་ཐུབ་ཐུབ་ཅིག་ཨ་ནི་གནས་སྐོར་འགྲོ་ཅིག་འདུག་སེ་ཡིན་ལབ་དེ་ཞུ་ཡ་ཡིན། ད་དེ་ང་ཚོ་གི་སི་ཊར་དཀོན་མཆོག་གསུམ་མལ་ཊི་ཁོ་ཡི་མལ་ཊི་ཀུ་ཟིན་ད་མལ་ཊི་ཀུ་ཟིན། ང་ཚོའི་མལ་ཊི་ཀུ་ཟིན་གཅིག་ཁོ་རེད་ད། ཀརྨ་ཀརྨ། ཀརྨ་ཕ་གི་དེ་ཁོང་ཚོ་དེ་གཅིག་ཕུལ་ག་འགྲོ་ཡ་རེད་ཤག་ང་ཚོ་དེ་ཊིམ་གྱི་ཚབ་ཊིམ་གྱི་ཕྱིན། ཨོ་ད་དེ་ད་རྫོང་དཀར་ཆོས་སྡེ་གི་ མཆོད་མཇལ་ཚར་སོང་། མཆོད་མཇལ་ཚང་མ་ཚར་ནས་ད་ང་ཚོ་དེ། ཨ་ནི་འདི་ཡས་རག་ས་ཚང་མ་ཅི་དེ་ནས་ཞུས་ཡིན་པ། ཨ་ནི་ཞོགས་དེ་ལ་ང་ཚོ་ད། ཨ་ནི་ཁ་སང་རྫོང་དཀར་མཆོད་རྟེན་ཡང་བརྟན་བཞུགས་བརྒྱབ་ནས་ནི་ད་ལྟ་རྒྱལ་བ་རིན་པོ་ཆེ་ཕོ་བྲང་ནས་གཟིམ་ཆུང་ནས་གཏོར་མ་ཚོགས་ཕུལ་རྒྱུ་དེ། འོ་དེ། བྱིན་རླབས་མཉམ་དུ་འཁྱེར་ལས་བྱིན་རླབས་ཡས་རག་སོང་། ཏག་ཏག་བྱས་ད་ཡག་པོ་བྱུང་། ལ་ད་དེ་འགྲོ་དེ་ད་ང་ཚོ་དེ། ཆ་ཚང་། རྒྱུད་སྨད་གྲྭ་ཚང་སླེབས་སོང་། རྒྱུད་སྨད་གྲྭ་ཚང་དེ། རྒྱུད་སྨད་གྲྭ་ཚང་བྱས་དེ། ཊིམ་གཞན་དག་རེད། རྐང་ཚོ་སླེབས་རེད། སྐད་མ་རྒྱག་སྐད་མ་རྒྱག་ཚོགས་ཚོགས་དེ། མི་འདུག་འགྲོ་ས་མི་འདུག་ཚོགས་ཚོགས་དེ་ཚོགས། ཚོགས་པ་དེ་ག་འགྲོ་རེད་མ་རེད། ཨ་ངས་ན། དེ། དེ་ཆ་ཚང་། དེ་རྒྱུད་སྨད་གྲྭ་ཚང་སླེབས་ས། དེ། ཁྱོད་རང་ཚོགས་ཚོགས་དེ་ཞིག་ནང་ལོགས་ལ། དེ་ཆ་ཚང་ཞིག་དེ་འདི། ཁྱོད་རང་ཞིག་ཁྱོད་རང་ནང་དཔེ་ཆ་སྦྱངས་དེ་ད། དེ་ཤག་ཡིན་ས་རེད། གྲྭ་ཤག་དངོས་གནས་གྲྭ་ཤག་དཔེ་ཚེ་དགུ་དང་ཆེན་པོ། འདི་ཆ་ཚང་ཞིག་རྒྱུད་སྨད་གྲྭ་ཚང་གི་གྲྭ་ཤག་རེད་ཤག་འདུག་སེ་ཆ་ཚང་བྱས། འདི་ཚོགས་ཁང་འགྲོ་བྱེད་ས་ཁོ་ཚོ། འདི་ལྡེབས་རིས། ལྡེབས་རིས་ཡག་པོ་ཞེ་པོ་ཞིག་འདུག་ལྡེབས་རིས་ཡག་པོ་ཞེ་པོ་ཞིག་འདུག་ལྡེབས་རིས། རྗེ་བཙུན་སྒྲོལ་མ། ཕྱག་སྟོང་སྤྱན་སྟོང་འདུག་ཟིན་རེད། ཨོ་དེ་ཆ་ཚང་ད་ཚོགས་གྲོལ་སོང་། ཨོ་ད་དེ། རྒྱུད་སྨད་གྲྭ་ཚང་གི་སྦྱིན་བདག་དགོན་པའི་སྦྱིན་བདག་ཨོ་ད་དེ་རྒྱུད་སྨད་གྲྭ་ཚང་གི་ཚོགས་ཁང་དེ་ད། རྒྱལ་བ་རིན་པོ་ཆེ་གིས་དབུ་འབྱེད་གནང་འདུག་1990ལོ་ལ། ཡིན་འདི་རེད་ཤག་སྦྱིན་བདག་དེ་ད་གིན་ངས་བཏོན་ཏེ་དེ་ར་ཇ་པན། དེ་ལ་པར་རྒྱག་འགྲིག་ར་ཨ་རྒན། ཡ་ན། དེ་རྒྱུད་སྨད་གྲྭ་ཚང་ཚོགས་ཚོགས་ས། ཆོས་ར། ཚོགས་ཁང་འདི་འདྲས་རེད་ཤག་ནས། ཁོ་ཇོ་ལ་གིལ་ཁོ། ཁོ་འདི་ཚོ་ཌི་མཱནཌ་ཆེ་ཙམ་མེད་པ་འདི་ཚོ་ཡུ་རོབ་ཨ་མེ་རི་ཀ་ལ་དཔེ་སྐྱེས་ཡོད་ད། ཨ་ལས། ཁོ་རིམ་པས་ཁོ་ལག་པ། ཁོ་ལ། དཔེ་བ་འདི་ལ་ང་དཔེ་ལོང་ཡེ་ཟེར་མཁན་ཅིག་རེད་དྲུག་པ་ཅིག་ཁོ་དོན་སང་། ཁོང་གཉིས་ལ་ད་འདི་ཏག་ཏག་བྱུང་སྟེ་ང་ཚོ་ཚོགས་དེ་བར་གསེང་སྒང་ལ་ཏག་ཏག་བྱེད་ཡ་བྱེད་ག་ཞུ་ཡས་དང་ཆ་ཚང་ཞིག་རག་སོང་། ད་དེ་ཡང་ཚོགས་རང་ཆ་ཚོགས་ས་སོ་དེ་བསོད་ནམས་འདུག་ཏག་དེ་ཚོའི་ཏག་ཏག་ཞིག་ང་ཚོ་ད་འདི་དགོང་ཁ་ཞིག་ད་འདི་དགོང་ཁ་བྱས་ནས་ཡ་པེ་ཤ་ཕུལ་དུ། འཕྲིན་བཅོལ་ཕུལ། འཕྲིན་བཅོལ་ཕུལ་ཏེ་ཐོ་རྒྱག་ན། ད་དགོང་ཁར་བྱས་ཏེ། དགོང་མོ་བྱས་ཆ་ཚང་ཞིག་ཡ་ད་དགོང་ཁར་བྱས། ཆ་ཚང་དེ་རིང་དཔེ་ཡག་པོ་བྱུང་སོང་། དེ་རིང་དངོས་གནས་ཁོ་ར། བར་གསེང་། ཚོགས་བར་གསེང་བཏང་བ་དང་ང་ཚོ་ཡ་ཏག་ཏག་ཡོང་བ་ག་དུས་བྱས་སོང་ནི་བར། མ། ལམ་འགྲོ་འདུག་སེ་ལ། བཀྲ་ཤིས་ཁྱོད་འགྲོ་ན་བཀྲ་ཤིས་ལ་སྐད་བཏང་རོགས་བྱེད་རོགས། བཀྲ་ཤིས་ལ་སྐད་བཏང་རོགས། མཐུ་སྟོབས་དབང་ཕྱུག་དམ་ཅན་རྡོ་རྗེ་ལེགས། སྲུང་བརྩི་ཆེན་མོ་དམ་ཅན་མགར་བ་ནང་སོང་། དཔེ་ཡག་པོ་བྱུང་སོང་། ང་ཚོ་ཊིམ་གྱི་མིང་གང་ཅིག་ཕུལ་བཞག་ན་ཡ། ཕུལ་ཟེར་བཀྲ་ཤིས་ལ། དེ་མཆོད་རྟེན། མཆོད་རྟེན་དངོས་གནས་རྫིག་པོ་ཞིག་འདུག་དེ། ཨོ་དེ་པ་སངས་སྣེ་ལེན་ད་རེད། དེ་པ་སངས་ཧུན་སུར་ལེན་ད་ཞ་དུང་ག་དེ། པ་སངས་ཧུན་སུར་ཞ་དུང་ག་ལེན་ཞ་དུང་ག་འདི་ཁང་པ་འདི་རེད། འདི་ཚང་མ་རེད། ཡིན་གྱི་ཌེ་གོན་ཕུ་རུཊ་བཏབ་ཤིག་གེ་འཇིགས་མེད། ཌེ་གོན་ཕུ་རུཊ་བཏབ་འདུག་ད། ད་མོ་ད་ཤིང་སྡོང་པུ་ར་སྐོར་ར་རྒྱག་ད་པ་སངས། ཁྱེད་ཀ་ཚང་མ་ལྐོག་ཟ་ད་མོའི་ལྐོག་མོ། སླེབས་པ་ད་ལམ་སང་ཤིང་སྡོང་སྐོར་ར་རྒྱག་འགྲོ་དེ། སྐོར་ར་རྒྱག་ཧ་མ། དེ། ཨ་ཁོ་རོ་ཡ། ཉིན་པ་ཚ་དྲགས་ནས་ཁོ་ར་ཁོ་ར་ཡོད་ཚར་ཁོ་དེ་ཟེར་དེ་གཅིག་པུ་སྙིང་རྗེ་རེད། གཅིག་པུ་སྐྱེས་ད། ལག་མ་ཅང་གོ་ཡོང་གི། མ་རེད་རེད་གཅིག་པུ། གཅིག་པུ་དུ་གཅིག་པུ་པས་འོ་གི་ཤི་དེ་གཅིག་པུ་གཅིག་པུ། གཅིག་པུ། སྐྱེ་ལ་དང་སྐྱེ་ལ། ཨ་བོ་ཀ་ཌོ། ཨ་བོ་ཀ་ཌོ་དེ་ཡག་པོ་སྐྱེ་གི་འདུག་སྙིང་རྗེ་མོ་འདིར་ད། ཨ་བོ་ཀ་ཌོ་ཆུང་བ་དེ་ར་ཆུང་བ། ཆུང་བ་དེ་རེད། མོ་ནང་ལ་དེ་མོ་ཆེན་པོ་སྐྱེ་གི་རེད། ཡ་ཆེན་པོ། གཅིག་ནང་ལ་ཀི་ལོ་1་གཅིག་ཙམ་སྐྱེ་གི་རེད། ང་ཚོ་ཅི་དེ་མ་རེད། སྐྱེ་ཐུབ་མི་འདུག་ད་ལྟ་དེ་གསར་བ་རེད། ད་ལོ་སྟོན་ཟླ་དང་པོ་ཤར་རེད། སྐྱེ་ལ་སྐྱེ་ལ། དེ་སྐྱེ་ལ། འཇིགས་མེད་ནང་ལ་སྐྱེ་ལ་ཀུ་རུ་ང་། ཌྲེ་གོན་ཕུ་རུཊ་བཏབ་ཤག་སྟེ། ད་དེ་ང་ཚོ་ད་དེ་ཧོན་སུར་གཞིས་ཆགས་དེ་པ་སངས་ཀྱི་ནང་ལ་སླེབས་ཡོད། དེ་པ་སངས་ཀྱི་ཕོན་བཏང་བ་ནི་ཇ་འཐུང་ག་ཤི། ང་ཚང་མ་དེ་ཇ་འཐུང་ག་སླེབས་དེ་ང་ཚོ་དེ་ཧེ་པི་ཨེཕ་སི་ཚང་མ་དེ། དེ་ནི་མ་ཚང་མ་བཀྲམ་དེ་རེད་ད། सर, राम्रो छ? दामी, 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 दामी। ཚང་མ་འགྲོ། སྣུམ་ཉོ་འགྲོ་སྟེ་སྐྲ་རྒྱས་སྣུམ་ཉོ་འགྲོ་ཚང་མ་བབས་ཏེ། ངོ་མ་ཚེ་གང་བོད་པ་གི་ལས་ག་རེ་བསགས་ཡིན་ན་ལ། ཚང་མ་རྒྱ་གར་དང་འབྲུག་དང་ཕྱི་རྒྱལ་དང་ལུང་པ་རོ་ཚར་གཅིག་གཏམ་བྱས་ན།